ཚང་མ་ལ་འཚམས་འདྲི་ཞུ། ང་ཚོ་ཉིན་རེ་མ་དུད་འགྲོ་ཡིན། དེ་རིང་ནི་ཕྱི་ལོ་2025གི་ཕྱི་ཟླ་12པའི་ཚེས་6རེས་གཟའ་སྤེན་པ་རེད། ཐེངས་འདིའི་ང་ཚོ་གསར་འགྱུར་ལེ་ཚན་ནང་ལ་ཡང་ཉེ་ཆར་ཨུ་རུ་སུའི་སྲིད་འཛིན་པུ་ཏིན་དང་རྒྱ་གར་གྱི་སྲིད་བློན་མོ་དི་གཉིས་ཐུག་འཕྲད་དང་འབྲེལ་བའི་སྐོར་གྱི་གནས་ཚུལ་དང་། དེ་བཞིན་སྲིད་འཛིན་པུ་ཏིན་ཕྱོགས་བསྐྱོད་ཀྱི་སྐབས་སུ་ཡང་སྲུང་སྐྱོབ་ཀྱི་རིམ་པ་ཇི་ལྟར་ཡོད་མེད་དེ་སྐོར་གྱི་གནས་ཚུལ་ཅིག་ཞུ་རྒྱུ་ཡོད་པས། གནས་ཚུལ་ཅུང་ཟད་ཅིག་མ་རྣམ་པ་ཚོ་ཆ་འདོན་རིམ་པས་གཟིགས་རོགས་གནང་། ད་ལྟ་ང་ཚོ་བརྒྱུད་ལམ་ཁག་ལ་འགྲོ་རྒྱུ་བྱས་པའི་གནས་ཚུལ་གཅིག་ནི། ད་ཉེ་ཆར་སྤྱི་ཟླ་12པའི་ཚེས་4གྱི་དགོང་མོ་ལ་ཡང་ཨུ་རུ་སུ་གི་སྲིད་འཛིན་ཝ་ལ་ཌི་མིར་ཕུ་ཏིན་ཁོ་རང་རྒྱ་གར་ལ་རྒྱལ་དོན་སྐོར་སྐྱོད་ཀྱི་ཆེད་དུ་རྒྱ་གར་གྱི་རྒྱལ་ས་ལྡི་ལི་གི་གནམ་ཐང་ཕ་ལམ་ཞེས་པའི་གནམ་ཐང་དུ་དངོས་སུ་ཕེབས་འབྱོར་ཡོད་པ་དང་། དེ་ལ་ཡང་རྒྱ་གར་གྱི་ངོས་ནས་ད་ཁོ་རང་གི་འགྲོ་ལམ་ལ་ས་ཐིག་མང་པོ་བསྡད་པའི་གི་ཆེ་མཐོང་བྱས་པ་མ་ཟད། དེ་བཞིན་གྱི་རྒྱ་གར་གྱི་སྲིད་བློན་མོ་དི་ཁོ་རང་ཡིན་པ་ཡིན་ན་ཡང་གནམ་ཐང་ལ་ཆེད་བཅར་གྱིས་སྲིད་འཛིན་པུ་ཏིན་ལ་དགའ་བསུ་སྣེ་ལེན་དུ་བྱས་པ་རེད། ཐེངས་འདི་གི་སྲིད་འཛིན་པུ་ཏིན་གྱིས་རྒྱ་གར་ལ་ད་རྒྱལ་དོན་སྐོར་སྐྱོད་ཀྱི་དེ་ནི་ད་ལོ་4གི་རྗེས་ཀྱི་རྒྱལ་དོན་སྐོར་སྐྱོད་ཐོག་མ་དེ་ཆགས་ཡོད་པ་དང་། དེ་སྔོན་ལ་ཡང་ད་2022ཨུ་རུ་སུ་དང་ཡུ་ཁུ་རེན་གྱི་དམག་འཐབ་མ་བྱས་པའི་སྔོན་ཙམ་ལ་ཡང་སྐོར་སྐྱོད་དེ་ཆགས་བསྡད་ཡོད་རེད། ཐེངས་འདི་གི་ད་སྲིད་འཛིན་པུ་ཏིན་རེད། དེ་བཞིན་གྱི་ད་སྣེ་ལེན་བྱེད་མཁན་གྱི་རྒྱ་གར་གཉིས་ལ་ཡང་ད་ཡུ་རོབ་ཀྱི་རྒྱལ་ཁབ་ཚུད་པའི་རྒྱལ་ཁབ་མང་པོའི་གི་གནོན་ཤུགས་ཅིག་ཡོང་གི་ཡོད་པ་ཡིན་ན་ཡང་། ད་དེ་ཚོ་ཡང་ལྟོས་མེད་ཀྱི་ཕྱོགས་གཉིས་པའི་གི་རྒྱལ་ཁབ་དང་འདི་ད་ཨུ་རུ་སུ་དང་རྒྱ་གར་གཉིས་ཀྱི་ལོ་རྒྱུས་ཡུན་རིང་ལྡན་པའི་གི་ད་མཛའ་མཐུན་གྱི་འབྲེལ་ལམ་དང་། དེ་བཞིན་ད་ལྟའི་གི་ལས་ཀའི་གི་ཐོག་ལ་ཡང་མཉམ་ལས་ཀྱི་དེ་ཚོ་གལ་ཆེན་ཅིག་མཐོང་བྱས་ནས། དེ་ད་ལྟའི་གི་སྲིད་འཛིན་པུ་ཏིན་རྒྱ་གར་ལ་དངོས་སུ་དུས་སུ་འཚམས་གཟིགས་བྱས་ཏེ་རྒྱ་གར་སྐོར་སྐྱོད་ཆེད་དུས་སུ་འབྱོར་ཡོད་པའི་གནས་སྟངས་ཆགས་བསྡད་ཡོད་རེད། ད་ཐེངས་འདི་གི་སྲིད་འཛིན་པུ་ཏིན་དང་སྲིད་འཛིན་མོ་དི་གཉིས་ཀྱི་མཇལ་འཕྲད་དེའི་སྐབས་སུ་ཡང་ད་སྤྱིར་བཏང་རྒྱལ་ཁབ་གཉིས་པོའི་གི་མཛའ་འབྲེལ་དེ་ད་ཤུགས་ཆེ་རུ་གཏང་རྒྱུ་གི་ལས་འཆར་གྱི་གཙོ་བོ་དེ་ཆགས་ཡོད་པ་མ་ཟད། དེ་བཞིན་གྱི་དེ་རིང་གི་ད་ཁོ་རང་གཉིས་ཀྱི་མཉམ་ལས་ཀྱི་ཐོག་ལ་ཡིན་ན་རྒྱལ་ཁབ་ཀྱི་བདེ་སྲུང་གི་ཐོག་ལ་ཡང་རེད། དེ་བཞིན་གྱི་ད་རང་བྱུང་གི་ཐོན་སྐྱེད་སྣུམ་དང་རླངས་རྫས་གེ་སི་དེ་ཚོ་དང་། དེ་བཞིན་གྱི་ཕྱོགས་གཉིས་པོའི་རྒྱལ་ཁབ་གཉིས་པོའི་གི་ཚོང་ལས་དང་འཕྲུལ་ཆས་ཀྱི་ཐོག་ལ་ཡང་གཙོ་བོ་ད་མཉམ་ལས་ཀྱི་གྲོས་བསྡུར་བྱེད་ཡག་གི་ལས་གཞི་ཆེན་པོ་དེ་ཆགས་བསྡད་ཡོད་པ་རེད། ད་འདི་གི་སྣུམ་གྱི་ཐོག་ལ་ཆ་མཚོན་པ་ཡིན་ན། སྤྱིར་བཏང་བྱས་ན་རྒྱ་གར་དེ་ད་འཛམ་གླིང་ནང་གི་སྣུམ་གྱི་ནང་འདྲེན་བྱེད་མཁན་གྱི་རྒྱལ་ཁབ་ཆེ་ཤོས་གསུམ་པ་དེ་ཆགས་བསྡད་ཡོད་པ་དང་། བར་ལམ་ནས་ད་ཨུ་རུ་སུ་གི་དང་ད་ཡུ་ཁུ་རེན་གྱི་དམག་དེ་དམག་ཅིག་འགྲོ་གི་ཡོད་པའི་རྐྱེན་བྱས་ནས་ཨུ་རུ་སུ་གི་སྣུམ་གྱི་ཉོ་རྒྱུ་གི་ཐོག་ལ་ཡང་འཛམ་གླིང་རྒྱལ་ཁབ་ཁག་གི་བཀག་སྡོམ་དང་དཔལ་འབྱོར་གྱི་ཉེས་ཆད་རྐྱེན་པས་གནད་དོན་གྱི་རྐྱེན་པས་ཀྱི་རྒྱ་གར་གྱིས་ཨུ་རུ་སུ་ནས་སྣུམ་གྱི་ནང་འདྲེན་བྱེད་ཡག་གི་བརྒྱ་ཆ་དེ་35ཙམ་ལ་དུ་ཆགས་བསྡད་ཡོད་པ་རེད། དེ་ཙམ་མ་ཟད་པའི་གི་བསྐྱར་དུ་ཡང་སྲིད་འཛིན་ཌོ་ནལ་ཊམ་གྱིས་བར་ལམ་ནས་ཡང་ཨུ་རུ་སུ་གི་སྣུམ་གྱི་ཐོག་ལ་ཡང་བརྒྱ་ཆ་50གི་དུས་སུ་ཀྱང་དཔལ་འབྱོར་གྱི་ཉེས་ཆད་བཅད་པའི་གནད་དོན་གྱི་རྐྱེན་པས་ཀྱི་གནས་ཚུལ་དེ་ཚོ་སྔར་བཞིན་གྱི་རིམ་པས་ཀྱི་རྐྱེན་པས་ཀྱི་ད་ཉེ་ཆར་ནས་བཟུང་བྱས་རྒྱ་གར་གྱིས་ཨུ་རུ་སུ་ནས་སྣུམ་གྱི་ཉོ་ཡག་གི་ཚད་གཞི་དེ་ད་ཧ་ཅང་གི་མར་ཆག་ཡོད་པ་ཡིན་ན་ཡང་། ཡིན་ན་ཡང་ད་གཏན་ནས་ཉོ་ཡག་གི་དེ་འདྲའི་གི་ཚོང་གི་འགྲོ་ལམ་དེ་ཡང་སྣུམ་གྱི་ཐོག་ལ་ཚོང་གི་འགྲོ་ལམ་དེ་རྦད་དེ་འགག་མེད་པ། ཡིན་ན་ཚོང་གི་འགྲོ་ལམ་ཅིག་ད་ལྟ་ཡིན་ན་མུ་མཐུད་དེ་ཅིག་འགྲོ་བསྡད་ཀྱི་ཡོད་པ་རེད། ཡིན་ན་ཡང་ད་ཐེངས་འདི་གི་སྲིད་འཛིན་པུ་ཏིན་ཁོ་རང་ཡིན་པ་ཡིན་ན། ཐེངས་འདི་གི་འཚམས་གཟིགས་ཀྱི་ད་རྒྱལ་དོན་སྐོར་སྐྱོད་ཀྱི་སྐབས་སུ་ཕྱོགས་གཉིས་པོའི་གི་སྣུམ་གྱི་ཚོང་ལས་དེ་ཤུགས་ཆེ་རུ་གཏང་རྒྱུ་གི་ལས་འཆར་ཅིག་ཡོད་པ་དེ་ཡོད་ཡིན་པ་དང་། གཅིག་མཚུངས་སུ་སྤྱིར་བཏང་བྱས་པ་ཡིན་ན་ད་ལྟའི་གི་ཨུ་རུ་སུ་དེ་ཡིན་ན་ད་རྒྱ་གར་ལ་མཚོན་ཆ་གི་དྲག་པོ་མཚོན་ཆ་གི་ད་གོ་ལག་ལབ་ར་གོ་ལག་མཐུན་རྐྱེན་འཇོག་མཁན་གྱི་རྒྱལ་ཁབ་ཆེ་ཤོས་ཅིག་ཆགས་ཡོད་པ་དང་། ད་ལྟའི་ཡིན་པ་ཡིན་ན་གཅིག་མཚུངས་ཀྱི་ད་བར་ལམ་ཡིན་པ་ཡིན་ན་ཅིག་ག་རེ་ཟེར་ན་ཨུ་རུ་སུ་ལ་ནས་ད་མཚོན་ཆ་ཉོ་ཡ་དེ་ཡིན་པ་ཡིན་ན་གཅིག་མཚུངས་ཀྱི་ད་རྒྱ་མ་གྲངས་འབོར་དེ་ཅིག་ཆག་ཡོད་པ་ཡིན་ན་ཡང་། ད་ལྟ་ཡིན་ན་གཅིག་མཚུངས་ཀྱི་སྤྱིར་བཏང་ད་ཅིག་མཚོན་ཆ་ཆེ་ཤོས་མཚོན་ཆ་མཐུན་སྦྱོར་བྱེད་མཁན་གྱི་རྒྱལ་ཁབ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། ད་དེ་འདྲའི་གི་ཕྱོགས་གཉིས་པོའི་གི་མཇལ་འཛོམས་དེའི་སྐབས་སུ་ད་ལྟའི་ཆ་ལ་ད་བརྒྱུད་ལམ་ཁག་ལ་བཤད་བསྡད་པའི་གནས་ཚུལ་གལ་ཆེ་ཁག་ནི། ད་ད་ལྟའི་ཆ་ལ་ཨུ་རུ་སུ་གི་ད་ཡུལ་སྐོར་སྤྲོ་འཆམ་པ་ཚོ་རྒྱ་གར་ནང་ལ་ཡོང་དུས་སྐབས་སུ་ལ་ཡང་ད་ཐོངས་མཆན་ཡང་བི་ཟ་དེ་འདྲའི་གི་བི་ཟ་ཞུ་ཕྱོགས་ཀྱི་ཐད་ལ་ཧ་ཅང་གི་འགྲོ་སྟབས་བདེ་པོ་དེ་བཟོས་ཡོད་པ་མ་ཟད། དེ་བཞིན་གྱི་ཕྱོགས་གཉིས་པོའི་རྒྱལ་ཁབ་གཉིས་པོའི་གི་ལོ་རེ་རེ་ལ་ཡང་ཚོང་གི་ཐོག་ནས་ཡིན་ན་བི་ལི་ཡོན་ཨ་སྒོར་ཐེར་འབུམ་100རེ་ད་ལོ་རེ་ལ་དེ་འདྲའི་གི་བར་དུ་ཡང་བྱེད་རྒྱུ་གི་དེ་འདྲའི་གི་ལས་གཞི་ཅིག་ཡང་དུ་ཆགས་བསྡད་ཀྱི་ཡོད་པའི་གནས་སྟངས་ཆགས་བསྡད་ཡོད། ད་ལྟའི་གི་ད་ཆ་ལ་ཡང་ད་རིམ་པས་ད་ལྟའི་རང་ལ་ཡང་ད་བི་ལི་ཡོན་ཐེར་འབུམ་100ཙམ་གྱི་ད་ཚོང་ཅིག་དུ་བྱེད་མེད་པ་ཡིན་ན་རིམ་པས་དེ་ག་ལ་ད་སོན་རྒྱུ་གི་ཐོག་ལ་ཡང་དམིགས་ཡུལ་དུ་བྱས་བསྡད་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་སོང་ཙང་ད་ལྟའི་གི་ཕྱོགས་གཉིས་པོའི་གི་རྒྱལ་ཁབ་དེ་གི་ཐུག་འཕྲད་དེ་རྒྱལ་ཁབ་གཉིས་ཀ་ལ་ཡང་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ལྟའི་གི་ཆ་ལ་ཡིན་པ་ཡིན་ན་ཨུ་རུ་སུ་གི་གནས་སྟངས་དེ་ནུབ་ཕྱོགས་རྒྱལ་ཁབ་ཚོ་གིས་གཙོས་པའི་རྒྱལ་ཁབ་མང་པོ་ཞིག་གི་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་མཁྲེགས་པོ་འཛིན་བྱས་ནས་ཨུ་རུ་སུ་གི་ཐོག་ལ་གནོན་ཤུགས་འཕར་མ་དང་དེ་བཞིན་གྱི་ཨུ་རུ་སུ་ལ་མཐུན་ཕྱོགས་བྱེད་མཁན་རྒྱལ་ཁབ་ཚོ་ལ་གཅིག་མཚུངས་ཀྱི་གནོན་ཤུགས་ཅིག་སྤྲད་ཀྱི་ཡོད་པ་ཡིན་ན་ཡང་། ད་ཅིག་ཨུ་རུ་སུ་རྒྱ་གར་ལྟ་བུ་ཡིན་ན་ཨུ་རུ་སུ་ལ་ཡང་མུ་མཐུད་ནས་ཅིག་འབྲེལ་བ་བྱེད་ཀྱི་ཡོད་པའི་གི་དེ་འདྲ་ཅིག་བྱེད་དུས་ཁ་ཐུག་ལ་ཡང་ད་ཨུ་རུ་སུ་དེ་ལ་ཡང་རྒྱལ་ཁབ་ཁེར་རྐྱང་དང་མ་ལྷག་པ་རྒྱལ་ཁབ་མཐུན་གྲོགས་ཀྱི་རྒྱལ་ཁབ་མང་པོ་ཞིག་ཞེ་པོ་ཅིག་ཡོད་པ་དེ་གི་སྟོབས་ཤུགས་ངོམ་ཐུབ་ཀྱི་ཡོད་པ་མ་ཟད། དེ་བཞིན་རྒྱ་གར་ངོས་ནས་མཚོན་པ་ཡིན་པ་ཡིན་ན་ཡང་ད་ཨུ་རུ་སུ་དེ་གི་ལ་ཡང་ཚོང་ལས་ཀྱི་ཐོག་ནས་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་པའི་གི་གནས་སྟངས་དེ་ཚོ་ཆགས་བསྡད་ཡོད་རེད། དེ་རེད། ད་དེ་འདྲ་སོང་ཙང་ད་ང་ཚོ་ད་ལྟའི་གི་དེ་ལ་ཡང་གནས་ཚུལ་དེ་དང་འབྲེལ་ནས་ཤེས་རྟོགས་བྱེད་དགོས་པའི་གནད་དོན་གཅིག་ག་རེ་འདུག་ཟེར་ན། ད་སྲིད་འཛིན་པུ་ཏིན་ཁོ་རང་ཡིན་པས་ན་ད་འཛམ་བུ་གླིང་ནང་གི་ཅིག་འཛམ་བུ་གླིང་ཧྲིལ་པོ་ལ་གནོན་ཤུགས་ཤུགས་རྐྱེན་ཧ་ཅང་ཆེན་པོ་ཡོད་མཁན་གྱི་སྲིད་འཛིན་ཅིག་ཡིན་པ་མ་ཟད། ད་སྲིད་འཛིན་ད་ལྟའི་པུ་ཏིན་ཁོ་རང་མོ་སི་ཀོའམ་ད་ཨུ་རུ་སུའི་རྒྱལ་ཁབ་དེ་ལ་མཚོན་པ་ཡིན་པས་ན་ཡང་ད་སྔོན་མ་རྒྱལ་ཁབ་ཏོག་ཙམ་ཧ་ཅང་གི་ད་ཏོག་ཙམ་ཉག་ཕྲ་པོ་ཡིན་པའི་སྐབས་དུས་ནས་ད་ལྟའི་གི་ད་འཛམ་བུ་གླིང་གི་སྔོན་ཐོན་ཅིག་ལ་ཡང་དེ་འདྲའི་གི་ཅིག་རྒྱལ་ཁབ་ཅིག་ལ་ཆགས་ཐུབ་པ་དེ་གི་སྲིད་འཛིན་པུ་ཏིན་གྱི་ཁོ་རང་གི་བཀོད་པ་དང་ཁོ་རང་གི་ཆབ་སྲིད་ལངས་ཕྱོགས་ལྟ་བ་འཛིན་སྟངས་རྒྱལ་ཁབ་ཀྱི་སྐྱོང་སྟངས་ཀྱི་ཐོག་ལ་ཡང་དུས་སུ་དེ་འདྲའི་གི་ཅིག་ཡོད་པའི་གནས་སྟངས་བརྟེན་བྱས་ནས་ད་ལྟའི་ཆ་ལ་རྒྱལ་ཁབ་དེ་འདྲ་ཅིག་སླེབས། ད་ལྟའི་ཆ་ལ་ད་རྒྱལ་ཁབ་འཛམ་གླིང་ནང་ལ་ཡང་ཨུ་རུ་སུ་དེ་བཞིན་རྒྱལ་ཁབ་འཛམ་གླིང་རྒྱལ་ཁབ་ནང་ལ་ཡང་རྩེ་ཆེ་ཤོས་ཀྱི་གྲས་ཀ་སྔོན་ཐོན་ཆེ་ཤོས་ཀྱི་གྲས་ཀ་སླེབས་པའི་གི་སླེབས་མཁན་གྱི་དེ་འདྲའི་གི་བྱས་རྗེས་ཡོད་བསྡད་པའི་ད་དཔོན་པོ་གཅིག་དང་། དེ་བཞིན་གྱི་ད་ལྟའི་ཆ་ལ་ཡིན་མིན་ཨུ་རུ་སུ་དེ་འཛམ་གླིང་ནང་གི་ད་ནིའུ་ཀི་ལི་ཡར་ཝེ་པན་ལབ་ར་རྡུལ་ཕྲན་གོ་མཚོན་གྱི་སྟོབས་ཤུགས་ཆེ་ཤོས་ཡོད་མཁན་གྱི་ད་རྒྱལ་ཁབ་ཅིག་ཆགས་བསྡད་ཀྱི་ཡོད་པ་སོང་ཙང་སྲིད་འཛིན་པུ་ཏིན་ད་ས་ཆ་ག་བ་ལ་ཅིག་ཕྱོགས་སྟོན་བྱས་པ་ཡིན་ན་ཡང་ད་དེ་ལ་སྲུང་བྱ་ཧ་ཅང་གི་དམ་པོ་ཡོད་བསྡད་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་དེ་གི་ད་ལྟའི་གོང་ལ་ཞུས་པའི་གནས་སྟངས་དེ་ཙམ་མ་ཡིན་པ་ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་ད་ར་ཤི་ཡ་ཨུ་རུ་སུ་དེ་ད་ཡུ་ཁུ་རེན་དང་དམག་འཐབ་ཅིག་འགྲོ་བཞིན་ཡོད་པའི་གི་གནས་སྟངས་ཀྱི་རྐྱེན་པས་ད་ལྟའི་ཆ་ལ་ཡིན་ན་སྲུང་སྐྱོབ་དེ་ལས་དམ་པར་ཅིག་དགོས་པའི་གནས་སྟངས་ཆགས་བསྡད་ཡོད་རེད། དེ་སོང་ཙང་ད་ང་ཚོ་དེ་དང་འབྲེལ་བྱས་ནས་སྲིད་འཛིན་པུ་ཏིན་གྱི་འགྲོ་སྐྱོད་ཀྱི་ཐད་ཀྱི་ཐོག་ལ་ཡང་སྲུང་བྱ་ག་འདྲ་ཡོད་པའི་གི་ཐོག་ལ་ཏོག་ཙམ་ཅིག་རྒྱུས་ལོན་བྱས་ཡིན། ད་སྲིད་འཛིན་པུ་ཏིན་ཁོ་རང་གི་ཕྱོགས་བསྐྱོད་བྱེད་སའི་གི་གནམ་གྲུ་ལ་ཆ་མཚོན་པ་ཡིན་ན་དེ་ལ་ཡང་ད་ཨི་ལུ་ཤིན་IL-96300 རྟགས་ཅན་གྱི་གནམ་གྲུ་ནང་ཕྱོགས་སྟོན་དུས་སུ་བྱེད་དགོས་པ་རེད། གནམ་གྲུ་དེ་ཡིན་པས་ན་ཐོག་མར་1988ལོ་ལ་ཐོག་མར་འཕུར་སྐྱོད་བྱེད་འགོ་བཙུགས་ཡོད་པ་དང་། ད་དེ་སྲིད་འཛིན་གྱི་འཕུར་སྐྱོད་ཀྱི་སྲིད་འཛིན་གྱི་ད་ཅིག་འཕུར་སྐྱོད་བྱེད་སའི་གི་གནམ་གྲུ་དུ་སྣེ་ལེན་བྱེད་ཡག་གི་གནམ་གྲུ་དུ་འགོ་བཙུགས་ཡ་དེ་ནི་1990ལོ་ལ་དུ་བྱས་པ་རེད་འདུག་གནམ་གྲུ་དེ་ལ་ཡང་ཊར་བོ་ཨིན་ཇིན་ལོ་ད་འཕྲུལ་ཆས་དེ་འཕྲུལ་ཆས་མི་འདྲ་བ་བཞི་ཙམ་དུ་ཡོད་པ་དང་། དེ་ནང་ལ་ཡང་ད་ཧ་ཅང་གི་རྒྱས་སྤྲོས་ཀྱི་མཐུན་རྐྱེན་དང་བཀོད་པ་ཧ་ཅང་ཡག་པོ་དེ་འདྲ་བྱས་པ་མ་ཟད། དེ་བཞིན་གྱི་ད་གནམ་གྲུ་དེ་ཧ་ཅང་གི་བཙན་པོ་ཅན་ཡང་དུ་ཆགས་བསྡད་ཀྱི་རེད། དེ་ནང་ལ་ཡང་ད་རྒྱལ་ཁབ་ཕྱི་ནང་ལ་འབྲེལ་གཏུག་བྱེད་སའི་གི་མཐུན་རྐྱེན་ཆ་ཚང་དུ་ཡོད་བསྡད་པ་མ་ཟད། དེ་བཞིན་གྱི་ད་འགོག་སྲུང་ལས་སྲུང་སྐྱོབ་ཐུབ་པའི་གི་འགོག་སྲུང་གི་མ་ལག་ཆ་ཚང་དུ་ཅིག་ཆགས་བསྡད་ཡོད་རེད། དེ་ནས་སོང་ཙང་སྲིད་འཛིན་པུ་ཏིན་ཁོ་རང་ད་གནམ་གྲུ་དེ་ནས་ཡོད་པ་ཡིན་ན་ཡང་གནམ་གྲུ་དེ་ལ་བསྡད་བཞིན་པའི་ངང་ནས་རྒྱལ་ཁབ་ཕྱི་ནང་ལ་འབྲེལ་གཏུག་དང་དེ་བཞིན་རྒྱལ་ཁབ་ཀྱི་སྐྱོང་ཡག་གི་ལས་གཞི་ཚང་མ་བྱེད་ཐུབ་ཀྱི་ཡོད་པའི་གི་དེ་འདྲའི་གི་མཐུན་རྐྱེན་ཧ་ཅང་ཡག་པོ་དང་ཅིག་ཆགས་བསྡད་ཀྱི་རེད། ཡོད་པ་མ་ཟད། ད་འདི་གི་གནམ་གྲུ་དེ་ཡིན་ན་ད་ཆ་ཚང་བ་ཅིག་ཨུ་རུ་སུ་རང་གི་ངོས་ནས་བཟོ་བཀོད་དང་བཟོ་སྐྲུན་བྱེད་ཕྱོགས་ཀྱི་གནམ་གྲུ་ཅིག་ཆགས་བསྡད་ཀྱི་ཡོད་རེད་ལ། དེ་བཞིན་གྱི་གནམ་གྲུ་གི་དེ་གི་ད་ཅིག་ད་ལྟའི་གི་གྲོད་ཁོག་གི་ནང་ལ་ཡང་ད་དཔེར་ན་ད་ལྟའི་རྒྱ་གར་ནང་ལ་འཕུར་སྐྱོད་བྱེད་དགོས་དུས་ལ་གནམ་གྲུ་དེ་མཉམ་དུ་ཡང་ད་རླངས་འཁོར་དེ་ཡང་མཉམ་དུ་འཁྱེར་ཡོང་དགོས་རེད། རླངས་འཁོར་དེ་ནི་གནམ་གྲུ་དེ་གི་ད་གྲོད་ཁོག་ནང་ལ་ཡང་ཡོད་པ་སོང་ཙང་ད་མར་གནམ་གྲུ་ནང་བབས་ཟིན་པའི་རྗེས་ལ་རླངས་འཁོར་དེ་མར་བཏོན་བྱས་ནས་རིམ་པས་རླངས་འཁོར་དེ་ནང་ད་འགྲོ་སྐྱོད་བྱེད་ཀྱི་ཡོད་པ་རེད། ད་རླངས་འཁོར་ལ་ཆ་མཚོན་པ་ཡིན་ན་སྔོན་མ་ཡིན་ན་མར་སི་ཌི་པུལ་མན་ཟེར་ཡ་དེ་རླངས་འཁོར་དེ་བཀོལ་སྤྱོད་བྱེད་ཀྱི་ཡོད་པ་དང་། ད་བར་ལམ་ནས་བཟུང་བྱས་ནས་རླངས་འཁོར་དེ་བརྗེ་པོ་བརྒྱབ་བྱས་ནས་ད་ལྟའི་ཆ་ལ་ཡིན་ན་ཨོ་ར་སེ་ནེཊ་ཟེར་ཡ་དེ་ག་རང་ཨུ་རུ་སུ་རང་གི་བཟོ་སྐྲུན་ཨུ་རུ་སུ་རང་གིས་བཟོ་སྐྲུན་བྱས་པའི་གི་རླངས་འཁོར་དེ་ནང་འགྲོ་སྐྱོད་བྱེད་ཀྱི་ཡོད་པ་རེད། ད་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། ད་བར་ལམ་ནས་ད་ནུབ་ཕྱོགས་རྒྱལ་ཁབ་ཚོ་གི་ཐོན་སྐྱེད་ཀྱིས་མཚོན་པའི་ནུབ་ཕྱོགས་རྒྱལ་ཁབ་ཚོ་ད་རྒྱལ་ཁབ་ནུབ་ཕྱོགས་རྒྱལ་ཁབ་ཚོ་མཚོན་པའི་རྒྱལ་ཁབ་ཚོ་ལ་ཡང་བསྟུན་མཁས་བྱེད་རྒྱུ་གི་བསམ་བློ་དེ། ད་བར་ལམ་དེ་དབུས་ཕྱོགས་རྒྱལ་ཁབ་མང་པོ་ཞེ་པོ་ཅིག་གིས་ད་ཨ་རི་གི་སྒོར་མོ་གིས་མཚོན་པའི་གི་ནུབ་ཕྱོགས་རྒྱལ་ཁབ་ཚོ་གི་དེ་ལ་ཡང་ཐོན་སྐྱེད་ལ་བསྟུན་མཁས་བྱེད་རྒྱུ་གི་གནས་ཚུལ་དེ་ལ་ཡང་ད་ལྟ་བ་ལངས་ཕྱོགས་གཅིག་མཚུངས་ཀྱིས་ཟིན་པ་དེ་གི་ད་ལངས་ཕྱོགས་ཀྱི་ལྟ་བ་དེ་གི་ཆ་ཤས་དེ་ཚོ་ཆགས་བསྡད་ཡོད་རེད། དེ་རེད། ད་ལྟའི་གི་ཆ་ལ་རླངས་འཁོར་དེ་ཡིན་ན། ད་མདེའུ་རེད། དེ་བཞིན་གྱི་འབར་རྫས་དེ་ཚོའི་འགོག་སྲུང་བྱེད་ཐུབ་ཀྱི་ཡོད་པ་མ་ཟད། རླངས་འཁོར་དེའི་ནང་ལ་ཡང་ད་དབུགས་ང་ཚོ་མི་གི་དགོས་ཡ་སྲོག་དབུགས་ལོ་ར་ཨོག་སི་ཇན་དེ་འདྲའི་གི་ད་རང་དབང་གི་སྒོ་ནས་ཐོན་སྐྱེད་བྱེད་ཐུབ་པའི་གི་ནང་ལོགས་ཀྱི་མཐུན་རྐྱེན་དེ་ཡོད་བསྡད་པ་མ་ཟད། དེ་བཞིན་མེ་སྐྱོན་དེ་འདྲ་བྱུང་ཁུལ་དེ་ལ་མེ་གི་རང་བཞིན་གྱི་ད་མར་བསད་པ་ཐུབ་པའི་གི་མཐུན་རྐྱེན་དེ་འདྲ་ཡོད་པ་དང་། གཅིག་མཚུངས་སུ་ད་དེའི་ནང་ལ་ཡང་རྒྱལ་ཁབ་ཀྱི་ནང་ལ་ཡང་ད་བཀོལ་སྤྱོད་གཏོང་ས་གི་བཀོད་པ་ཁང་ཆུང་ཆུང་དེ་འདྲ་ཡང་དེ་ཚོ་ཡོད་ཡིན་པ་རེད། དེ་འདྲ་སོང་ཙང་ད་ལྟའི་མོ་ཊ་དེ་ནི་ད་ཅིག་ང་ཚོ་གི་མཁར་རྫོང་ཆུང་ཆུང་ད་འགྲོ་དེ་གི་མཁར་རྫོང་ཆུང་ཆུང་ཅིག་གི་གཅིག་མཚུངས་དུ་དེ་འདྲ་ཆགས་བསྡད་ཀྱི་ཡོད་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་ལ། ད་ལྟའི་མོ་ཊ་དེ་ཡིན་ན་སྔོན་མ་སྲིད་འཛིན་པུ་ཏིན་ཁོ་རང་བྱང་ཀོ་རི་ཡ་ལ་ད་རྒྱལ་དོན་སྐོར་སྐྱོད་ཀྱི་སྐབས་སུ་བྱང་ཀོ་རི་ཡ་གི་སྲིད་འཛིན་ཀིམ་ཇུང་ཨུན་ལ་ཁོ་རང་གི་རླངས་འཁོར་དེ་ཅིག་ལེགས་སྐྱེས་ཡང་ངེས་པར་དུ་སྤྲད་པ་མ་ཟད། ད་ལྟའི་ཆ་ལ་ཡིན་ན་རྒྱ་གར་འཚམས་གཟིགས་སྐབས་སུ་ཡིན་པས་ན་སྲིད་འཛིན་མོ་དི་དང་ཁོ་རང་གཉིས་མཉམ་དུ་ད་རླངས་འཁོར་དེ་ནང་ཡང་ཕྱོགས་སྟོན་དུ་བྱས་པའི་གི་གནས་སྟངས་ཆགས་ཡོད་རེད། དེ་རེད་ལ་ད་སྲིད་འཛིན་པུ་ཏིན་ཁོ་རང་གི་ད་ང་ཚོ་ད་ལྟ་གང་ལ་ཡ་གནམ་གྲུ་རེད། སྲིད་འཛིན་པུ་ཏིན་ཁོ་རང་གི་ལ་ཕར་འགྲོ་ཚུར་འགྲོ་བྱེད་ས་གི་རླངས་འཁོར་རེད། ད་ད་ལྟའི་ཆ་མཚོན་པ་ཡིན་ན་ང་ཚོ་སྐོར་སྲུང་ལ་ཆ་མཚོན་པ་ཡིན་ན་སྲིད་འཛིན་པུ་ཏིན་གྱི་སྐོར་སྲུང་གི་ད་ལྟའི་གི་ཆ་ལ་སྐོར་སྲུང་གི་སྲིད་འཛིན་པུ་ཏིན་གྱི་སྐོར་སྲུང་གི་འགན་དེ་ཨུ་རུ་སུ་གི་ནང་གི་FSO་ཟེར་ཡ་དེ། Federal Protective Service ལ་དེ་གི་སྐོར་སྲུང་གི་འགོ་དཔོན་དེ་ཁོ་ཚོ་འཁེལ་ཡོད་པ་དང་། ད་ད་ལྟའི་ཆ་མཚོན་པ་ཡིན་ན་དཔེར་ན་རྒྱ་གར་ནང་ལ་ད་འཚམས་གཟིགས་སྐབས་སུ་རྒྱལ་དོན་སྐོར་སྐྱོད་ཀྱི་སྐབས་སུ་ཡིན་ན་ད་སྲིད་འཛིན་དངོས་སུ་མ་བྱོན་པའི་སྐབས་དུས་ལ་ཡ་ད་ཐོག་མར་ད་ལྟའི་གི་སྐོར་སྲུང་བ་ཚོ་ས་ཆ་དེ་ལ་དངོས་སུ་འབྱོར་ནས་ས་ཆ་དེའི་ཡུལ་ལ་ལྟ་སྐོར་དང་ས་ཆ་དེ་ལ་ཞིབ་འཇུག་བྱས་བྱས་ནས། དེ་ནས་ཞིབ་འཇུག་གི་ལས་རིམ་པ་དེ་ཆ་ཚང་ཕྱིན་ཟིན་པའི་རྗེས་ལ་ཡང་ད་སྲིད་འཛིན་དངོས་སུ་དུས་སུ་ཕེབས་ཐེངས་ཀྱི་ལས་རིམ་གྱི་དུས་སུ་གི་ཡོད་པ་དུ་བྱེད་དགོས་རེད། དེ་རིང་ལ་ད་འདི་གི་ད་སྲིད་འཛིན་པུ་ཏིན་ཁོ་རང་གི་སྐུ་སྲུང་དེ་ཚོ་གི་ད་ལས་ཀའི་གི་ཐོག་ལ་བསྐོ་བཞག་བྱས་པའི་གི་བརྒྱུད་རིམ་ཐོག་ལ་བལྟས་པ་ཡིན་ན་ཡང་ད་ཅིག་དམ་དྲག་ཆེན་པོ་ཅིག་ཡོད་བསྡད་པ་ཡིན་པ་རེད། དཔེར་ན་ད་འདི་གི་ཆ་ལ་དེ་ཚོ་ལས་ཀའི་ཐོག་ལ་བསྐོས་པའི་བརྒྱུད་རིམ་ཐོག་ལ་མཚོན་པ་ཡིན་ན་ཡང་ད། དེ་ལ་ཡང་ལས་ཀ་བྱེད་མཁན་མི་ཚོ་ལ་ཡང་མ་མཐའ་ཡང་ལོ་35་འོག་ལ་དགོས་ཡོད་པ་དང་། དེ་བཞིན་གྱི་གཟུགས་པོ་རིང་ཚད་ཡིན་ན་180་སེན་ཊི་མི་ཊར་དེ་ཙམ་གྱི་རིང་ཚད། དེ་བཞིན་གྱི་ད་འཐབ་འཛིང་བྱེད་ཡག་ཐོག་ལ་ཡང་བྱང་ཚད་ཕུན་སུམ་ཚོགས་པ་ཡོད་བསྡད་པའི་དེ་འདྲའི་གི་ཆ་རྐྱེན་ཚང་དགོས་པའི་གནས་སྟངས་ཆགས་བསྡད་ཡོད་རེད། ན་དེ་རེད་ལ་ད་དམིགས་བསལ་གྱི་གནས་ཚུལ་གཅིག་ག་རེ་རེད་ཟེར་ན་སྲིད་འཛིན་པུ་ཏིན་ལ་ད་སྲིད་འཛིན་པུ་ཏིན་ཁོ་རང་ཕར་ཚུར་ཕྱོགས་ཐོན་བྱེད་པའི་ཁ་ཐུག་ལ་ཡིན་ན་ཁོ་རང་སྒེར་གྱི་མ་བྱན་ལས་ཀ་བྱེད་ཁ་ལག་བཟོ་མཁན་གྱི་མ་བྱན་མི་སེར་དང་དེ་བཞིན་གྱི་ད་ཁ་ལག་དེ་ཚོ་ཁོ་རང་གིས་འཁྱེར་འགྲོ་དགོས་པའི་གནས་སྟངས་ཅིག་ཡོད་པ་མ་ཟད། དེ་བཞིན་གྱི་ད་ཅིག་ཁ་ལག་ད་རྒྱལ་ཁབ་ཀྱི་སྲིད་འཛིན་གཞན་པ་དེ་ཚོ་མཉམ་དུ་དེ་འདྲ་ཟ་དགོས་དེ་ཡིན་པ་ཡིན་ན་ཡང་ཐོག་མར་ད་ཁོ་རང་གིས་མ་ཟ་བའི་ཁ་ཐུག་ལ་ཡང་ད་ཁོ་རང་གི་སྐོར་སྲུང་བའི་གི་ཁ་ལག་དེ་སྔོན་ལ་ཟས་བྱས་ནས་དེ་ལ་ཞིབ་འཇུག་བརྟག་དཔྱད་བྱེད་ཀྱི་ཡོད་པའི་དེ་འདྲའི་བརྒྱུད་རིམ་ཅིག་ཡང་ཡོད་རེད་ལ། དམིགས་བསལ་གཅིག་ག་རེ་འདུག་ཟེར་ན། ད་སྲིད་འཛིན་པུ་ཏིན་གྱི་ད་གསང་སྤྱོད་ལ་ཕྱིན་པ་ཡིན་ན་ད་ལྷག་མ་དེ་ཚོ་རྙིང་མ་ལོ་ལྷག་མ་རྙིང་མ་དེ་ཚོ་མ་བཞག་པ་བསྐྱར་དུ་ཨུ་རུ་སུ་ལ་ཕར་ལ་དབོར་འགྲོ་གི་ཡོད་པའི་མདོར་ན་ད་སྲིད་འཛིན་པུ་ཏིན་གྱི་ཟ་འཕྲོ་ལྷག་འཕྲོ། དེ་བཞིན་རྙིང་མའི་རིགས་གང་ཡང་ད་མ་བཞག་པར་བསྐྱར་དུ་ཨུ་རུ་སུ་ཕར་ལ་དབོར་འགྲོ་གི་ཕར་འཁྱེར་འགྲོ་གི་ཡོད་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་གི་ཐད་ལ་ཡང་ཨུ་རུ་སུ་གཞུང་གི་ངོས་ནས་ཡང་དེ་ལ་ཡང་དམིགས་བསལ་གྱི་གསལ་བཤད་དང་ཆེད་མཁས་དེ་འདྲའི་གསལ་བཤད་ཀྱི་བྱས་མེད་པ་ཡིན་ན་ཡང་དེ་གི་གནས་ཚུལ་དེ་སྤྱིར་བཏང་ན་གསལ་པོ་འདྲ་ཆགས་བསྡད་ཡོད་རེད། ད་སྲིད་འཛིན་པུ་ཏིན་གྱི་ལྷག་མ་རྙིང་མ་དེ་ཚོ་བཞག་པ་ཡིན་ན་དེ་ལ་ཡང་ཚན་རིག་པ་དང་ཞིབ་འཇུག་པ་གང་ཞིག་གིས་ཞིབ་འཇུག་བྱས་བྱས་ནས་བརྟག་དཔྱད་བྱས་པ་ཡིན་ན། དེའི་བརྒྱུད་ནས་སྲིད་འཛིན་པུ་ཏིན་གྱི་ད་ལྟའི་གི་ཁོ་རང་གི་འཕྲོད་བསྟེན་གྱི་གནས་བབ་དེ་ཨམ་གཟུགས་པོ་འཕྲོད་བསྟེན་གྱི་གནས་བབ་དེ་ག་འདྲ་ཅིག་ལ་གནས་ཀྱི་ཡོད་གནས་བསྡད་ཡོད་མེད་ཀྱི་ཐོག་ལ་ད་གནས་ཚུལ་དེ་ཚོ་གོ་རྟོགས་དང་ཤེས་རྟོགས་ཅིག་ཐུབ་འགྲོ་ཡོད་པ་སོང་ཙང་དེ་ཚོ་གི་ཉེན་ཁ་དེ་མ་ཡོང་བའི་ཆེད་དུ་ནས་དེ་ཚོ་གི་བྱ་འགུལ་དེ་སྤེལ་བའི་གནས་སྟངས་ཆགས་བསྡད་ཀྱི་འདུག། རྣམ་པ་ཚོ། ང་ཚོའི་འཛམ་གླིང་རྒྱལ་སྤྱི་དང་དེ་བཞིན་གྱི་རྒྱལ་ནང་གི་འཕོ་འགྱུར་གལ་ཆེན་ཁག་ལ་ང་ཚོ་མཉམ་གཅིག་ཏུ་བརྙན་སྒྱུར་བྱེད་སའི་ལེ་ཚན་འདི་ད་རིང་འདི་ཙམ་མཇུག་སྒྲིལ་སོང་། ང་ཚོ་ལེ་ཚན་རྗེས་མ་ནང་བསྐྱར་དུ་མཇལ་ཡོང་། རྣམ་པ་ཚོས་གསན་གཟིགས་གནང་བར་ཐུགས་རྗེ་གནང་།